ཇོན་ཁེ་ལི་ཡིས་2017ནས་2019འི་བར་ལ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་སྲིད་འཛིན་ལས་ཁུངས་ཀྱི་སྤྱི་ཁྱབ་འགོ་འཛིན་གནང་ཡོད་པ་རེད། ཉེ་ཆར་ནིའུ་ཡོག་ཊའིམ་གསར་ཤོག་གི་བཅར་འདྲི་ཞིག་གི་ནང་ལ། ཌོ་ནལ་ཊམ་ཧྥེ་ཤི་སི་རིང་ལུགས་པ་ཡིན་ནམ་ཞེས་དྲིས་པའི་སྐབས་ལ། ཁོང་ནི་སྲིད་དབང་སྒེར་འཛིན་པ་ཞིག་རེད། སྲིད་དབང་སྒེར་འཛིན་པ་ཚོ་ལ་བསྔགས་བརྗོད་བྱེད་མཁན་ཞིག་ཀྱང་རེད། དེ་འདྲ་ཡིན་ཙང་ཁོང་ནི་སྤྱིར་བཏང་གི་ཆ་ནས་ཧྥེ་ཤི་སི་རིང་ལུགས་པ་ཞིག་གི་མཚན་ཉིད་ཚང་བ་ཞིག་རེད། འོན་ཀྱང་ཌོ་ནལ་ཊམ་གྱིས་ཁོང་རང་གི་སྤྱི་ཚོགས་དྲ་རྒྱའི་སྟེང་དུ་ཇོན་ཀེ་ལི་ལ་བརྡ་ལན་ཞིག་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཇོན་ཀེ་ལི་དང་དམག་སྤྱི་ཟུར་པ་མཱིག་མེ་ལི་རྣམ་གཉིས་ཀྱིས་ཌོ་ནལ་ཊམ་ཧྥེ་ཤི་སི་རིང་ལུགས་པ་ཞིག་ཡིན་པའི་སྐྱོན་བརྗོད་གནང་པ་དེ་དག་ལ་རེས་གཟའ་ཉི་མའི་ཉིན་མོ་སྤྱི་ཚོགས་དྲ་རྒྱའི་སྟེང་དུ་སྲིད་འཛིན་གཞོན་པའི་འོས་མི་ཇེ་ཌི་ཝེན་སི་གིས་བརྡ་ལན་འདི་ལྟར་གནང་ཡོད་པ་རེད། People who worked most closely རྩ་བའི་ཌོ་ནལ་ཊམ་དང་མཉམ་དུ་ཉེ་འབྲེལ་གྱི་ཕྱག་ལས་གནང་མཁན་ཚོས་ཁོང་ལ་རྒྱབ་སྐྱོར་གནང་གི་ཡོད་རེད། མཱིག་མེ་ལི་དང་ཇོན་ཀེ་ལི་རྣམ་གཉིས་ནི་བློ་ཁ་མི་ཁེངས་པའི་ལས་བྱེད་ཟུར་པའི་གྲས་རེད། འོན་ཀྱང་རེས་གཟའ་པ་སངས་ཀྱི་ཉིན་མོ་ཌོ་ནལ་ཊམ་གྱི་ལས་བྱེད་ཟུར་པ་13གྱིས་ཐུན་མོང་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། ཇོན་ཀེ་ལི་ཡིས་ཊམ་གྱི་སྐོར་ལ་གསུངས་དོན་དེ་དག་ལ་རྒྱབ་སྐྱོར་གནང་པ་དང་འབྲེལ། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་ནི་སྲིད་འཛིན་བྱ་རྒྱུའི་འོས་འབབ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཡང་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ལིན་སེ་གྷི་ར་ཧམ་གྱིས་མོས་མཐུན་གནང་གི་མེད་པ་རེད། I was around him. I don't think he's a fascist. ངོས་རང་ཁོང་རང་དང་མཉམ་དུ་ཡོད། ཁོང་ཧྥེ་ཤི་སི་རིང་ལུགས་པ་ཞིག་མ་རེད། ངའི་བསམ་ཚུལ་བྱས་ན་ང་ཚོ་ལ་ནུས་ཤུགས་ལྡན་པའི་སྲིད་འཛིན་ཞིག་དགོས་པའི་སྐབས་ལ། ཁོང་ནི་ནུས་ཤུགས་ཅན་གྱི་སྲིད་འཛིན་ཞིག་རེད། ངའི་བསམ་ཚུལ་བྱས་ན་ཁོང་གིས་རྒྱལ་ཁབ་དེ་བསྐྱར་དུ་བགྲོད་ལམ་གྱི་ཐོག་ལ་སྣེ་ཁྲིད་གནང་མཁན་སྲིད་འཛིན་ནུས་ཤུགས་ལྡན་པ་ཞིག་གནང་གི་རེད། དེའི་བར་ན་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཀ་མ་ལ་ཧེ་རིས་ཀྱིས་འགྲན་རྩོད་བྱེད་པའི་མངའ་སྡེ་ཁག་གི་ཐོག་ལ་དམིགས་འབེན་གནང་སྟེ། ཇོན་ཀེ་ལི་ཡིས་ཊམ་ལ་སྐྱོན་བརྗོད་ཀྱི་གཏམ་བཤད་ཀྱི་སྒྲ་སྐད་ངོ་མ་དེ་དག་ཁྱབ་སྤེལ་གྱིས་དྲིལ་བསྒྲགས་གནང་གི་ཡོད་པ་རེད། Donald Trump is increasingly unhinged and ཌོ་ནལ་ཊམ་ནི་སེམས་བག་མེད་དང་རིགས་ཤེས་བརྟན་པོ་མེད་པ་ཞིག་རེད། སྲིད་འཛིན་ལས་དུས་གཉིས་པ་ཞིག་གི་སྐབས་སུ་ཁོང་གི་སྤྱོད་ཚུལ་དེ་དག་འགོག་སྲུང་བྱེད་མཁན་ཇོན་ཀེ་ལི་ལྟ་བུ་མེད་ཙང་ཉེན་ཚབས་ཆེན་པོ་རེད། And his actions. ཡང་གྲོས་ཚོགས་གོང་མའི་འཐུས་མི་བྷར་ནི་སན་ཏར་སི་ནི་ལྕམ་ཀ་མ་ལ་ཧེ་རིས་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་དང་། རེས་གཟའ་ཉི་མའི་ཉིན་མོ་NBCབརྙན་འཕྲིན་གྱི་བཅར་འདྲིའི་སྐབས་སུ་ཌོ་ནལ་ཊམ་ཧྥེ་ཤི་སི་རིང་ལུགས་པ་ཞིག་ཡིན་མིན་གྱི་སྐོར་ལ་བསམ་ཚུལ་དྲིས་པའི་སྐབས་ལ་ཁོང་གིས་གསུངས་དོན། Oh, I don't like ངས་བརྗོད་ཚིག་དེ་ཚོ་བེད་སྤྱོད་བྱེད་འདོད་མེད། ཡིན་ན་ཡང་ཁོང་ནི་སྲིད་དབང་སྒེར་འཛིན་རིང་ལུགས་དང་ཨ་མི་རི་ཀའི་དམངས་གཙོ་ལ་གནོད་སྐྱོན་གཏོང་རྒྱུའི་རང་གཤིས་ཤུགས་རྐྱེན་ཆེན་པོ་ཡོད་མཁན་ཞིག་རེད། མཐའ་དོན་དུ་ཨ་མི་རི་ཀའི་སྲིད་འཛིན་འོས་མི་རྣམ་གཉིས་ཀྱིས་འོས་བསྡུའི་ལས་འགུལ་དེ་དག་མཇུག་བསྡོམས་བྱ་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐབས་འདི་ལ་ཌོ་ནལ་ཊམ་གྱི་སྐོར་ལ་རྙོག་གླེང་དེ་དག་བྱུང་བཞིན་པ་རེད། ཌོ་ནལ་ཊམ་གྱིས་རེས་གཟའ་ཉི་མའི་ཉིན་མོ་ནིའུ་ཡོག་གི་མེ་ཌི་སན་སི་ཀོ་ཡར་གྷར་ཌེན་དུ་འདུ་འཛོམས་ཆེན་མོ་ཞིག་གནང་བའི་རྗེས་སུ། གཟའ་འཁོར་འདིའི་ནང་ལ་འགྲན་རྩོད་བྱེད་པའི་མངའ་སྡེ་ཁག་གི་ནང་ལ་ཕེབས་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་ལྕམ་ཀ་མ་ལ་ཧེ་རིས་ཀྱིས་རིང་མིན་ཉིན་ཤས་ཀྱི་ནང་ལ་གལ་གནད་ཆེ་བའི་མངའ་སྡེ་ཁག་གི་ནང་ལ་འོས་བསྡུའི་ལས་འགུལ་སྤེལ་འཆར་ཡོད་པ་དང་། རེས་གཟའ་མིག་དམར་གྱི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་མདུན་ཐང་ཆེན་མོའི་ཐོག་ལ་མཇུག་བསྡོམས་ཀྱི་གསུང་བཤད་ཞེས་པ་དེ་གནང་གི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།